དེ་ནི་བོད་སྐད་གླེང་སྟེགས་གསར་འགྱུར་ལས་རིམ་ཡིན། ལས་རིམ་འདི་གསན་གཟིགས་གནང་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་ནི་སྤྱི་ལོ་2025སྤྱི་ཟླ་3པའི་ཚེས་31རེས་གཟའ་ཟླ་བ། ང་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལས་རིམ་འདི་ནང་ཡིན་པ་ཡིན་ན། རྡ་རམ་ས་ལའི་བཞུགས་སྒར་ཕོ་བྲང་དུ་གསེར་གྱི་མ་ཀུ་རིའི་གཟེངས་རྟགས་འདི་ཕུལ་གནང་མཛད་པའི་སྐོར་དང་། དེ་ནང་བཞིན་ཁ་སང་སྤྱི་ཟླ་3པའི་ཚེས་28རྒྱ་གར་གྱི་ཆུ་ཚོད་དང་པོའི་གཡས་གཡོན་དེ་བ་ཡིན་པ་ཡིན་ན། འབར་མ་དང་དེ་ནང་བཞིན་གྱི་ཐའི་ལེན་ལ་ས་ཡོམ་རིམ་པ་7.7བརྒྱབ་རྗེས་ཡིན་པ་ཡིན་ན། ཨ་ནི་ཆུ་ཚོད་60འི་རྗེས་ལ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་དེ་ནང་བཞིན་གྱི་རྒྱ་གྲམ་དམར་པོ་ལ་སོགས་པའི་ཨ་ནི་དམིགས་བསལ་གྱི་འབར་མ་ལ་མི་མང་པོ་སྲོག་བསྐྱབས་གནང་ཡོད་པ་དང་། དེ་ནང་བཞིན་མི་1700ལྷག་ཙམ་ཚེ་འདས་དུ་ཕྱིན་ཡོད་པ་དང་། དེ་ནང་བཞིན་གྱི་ད་དུང་ལུང་པ་འདི་ནང་ལོགས་ལ་དམག་རྒྱག་གི་ཡོད་རེད། གནས་ཚུལ་མང་པོ་ཅིག་གོ་ཡ་འདུག་གཤམ་ལ་དེ་རིང་གི་ལས་རིམ་འདི་ཁྱེད་རང་ཚོས་གསན་གཟིགས་གནང་རོགས་གནང་། ཕྱི་ལོ་2025སྤྱི་ཟླ་3པའི་ཚེས་31ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྡ་རམ་ས་ལའི་བཞུགས་སྒར་ཕོ་བྲང་དུ་མ་ཀུ་རིའི་གསེར་གྱི་གཟེངས་རྟགས་ཕུལ་བཞེས་བསྐྱངས་ཡོད་པ་རེད། དེ་ཡང་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བ། བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས། སོག་པོ། རྒྱ་རིགས་སོགས་དད་ལྡན་མཇལ་བཅར་བ་300ཙམ་ལ་མཇལ་ཁ་སྩལ་རྗེས། དབྱིན་ཡུལ་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་Gold Mercury International་ཞེས་པའི་ཚོགས་པས་ཇི་ལྟར་གསོལ་བ་བཏབ་པ་ལྟར། ཕྱི་ལོ་2025ལོའི་Gold Mercury་གསེར་གྱི་གཟེངས་རྟགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབུལ་ལམ་ཞུས་ཡོད། སྐབས་དེར་རྒྱལ་སྤྱིའི་Gold Mercury་ཚོགས་གཙོ་ནི་སྐུ་ཞབས་ནེ་ཁོ་ལཱས་ཏི་སན་ཏི་ལགས་ཀྱིས་སྣེ་ཁྲིད་པའི་ཡུ་རོབ་སྦེལ་ཇམ་གྱི་འཐུས་མི་གཅིག་དང་རྒྱ་གར་བ་བཞི། ཨི་ཊ་ལི་ནས་མི་15། ཨིང་ལན་ནས་མི་གཉིས། ཨ་རི་ནས་མི་གསུམ་བཅས་ཀྱིས་གྲུབ་པའི་ཚོགས་ཆུང་རྡ་རམ་ས་ལར་ཆེད་ཕེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བདེ་དང་འཚེ་བ་མེད་པ། སྙིང་རྗེ་གོང་འཕེལ། ཁོར་ཡུག་སྲུང་སྐྱོབ་བཅས་ཀྱི་དབུ་ཁྲིད་གནང་བ། ཕྱི་ལོ་2025ལོའི་Gold Mercury་གསེར་གྱི་གཟེངས་རྟགས་འབུལ་ལམ་ཞུས་པའི་སྐོར། སྙན་སེང་གིས་གཟེངས་རྟགས་ཕུལ་བཞེས་དང་། སྐུ་པར་ལྷན་གྲོལ་མཛད་རྗེས། མགོན་པོ་གང་ཉིད་མཆོག་གིས་བྱམས་བརྩེའི་སྐོར་ལ་བཀའ་སློབ་སྩལ་དོན། ང་ཚོའི་མི་ཚེ་ནི་ཨ་མའི་མངལ་ལས་འགོ་བཙུགས་པ་ཡིན་པས། ང་ཚོར་སྙིང་རྗེ་དང་བྱམས་བརྩེ་ཡོད་པ་རེད། ཨ་མའི་བྱམས་བརྩེ་མེད་ན་ང་ཚོ་འཚོ་གནས་ཐུབ་ཀྱི་མེད། ང་ཚོ་སྐྱེས་མ་ཐག་ཏུ་ཨ་མས་ང་ཚོ་ལ་དོ་སྣང་ཆེ་ཤོས་གནང་ཡོད་ལ། ང་ཚོས་རང་ཉིད་ཀྱང་ཨ་མ་ཡོད་པའི་རིང་ལ། ང་རང་ངུ་ཆོག་བསམ་པའི་ཚོར་བ་ཡོད། ཨ་མ་མེད་ན་དངོས་གནས་དྲང་གནས་རོགས་མེད་མགོན་མེད་ཆགས་རྒྱུ་རེད། ང་ཚོས་ནམ་རྒྱུན་མ་གྱུར་སེམས་ཅན་ཐམས་ཅད་ཅེས་སེམས་ཅན་ཐམས་ཅད་ང་ཚོའི་ཨ་མར་གྱུར་མྱོང་བར་བཤད་ཀྱི་ཡོད། དཔེར་ན། གཙོ་བོ་ང་ཚོའི་མི་ཚེ་འདི་ལའང་ཨ་མ་དང་འབྲེལ་བའི་ཚོར་ཤུགས་ཆེན་པོ་ཞིག་ཡོང་བ་བཞིན་དེ། སེམས་ཅན་ཐམས་ཅད་ལ་ཕར་ཁྱབ་ཐུབ་དགོས། དེ་ནས་ང་ཚོས་དངོས་གནས་ཞི་བདེའི་འཛམ་གླིང་ཞིག་བསྐྲུན་ཐུབ། དེ་ནི་སྲིད་པ་ཞིག་ཡིན། དེ་མིན་ཁོ་ཚོ་ང་ཚོའི་དགྲ་བོ་རེད་ཅེས་བཤད་ན་དོན་སྙིང་གང་ཡང་མེད། ལྟོས་དང་། ང་ཚོ་ཚང་མ་ཕུ་ནུ་སྤུན་ཟླ་རེད། ཐུགས་རྗེ་ཆེ་ཞེས་བཀའ་སློབ་བཀའ་དྲིན་སྩལ་ཡོད། མ་ཀུ་རི་གསེར་གྱི་གཟེངས་རྟགས། Gold Mercury Award 2025ནི་འཛམ་གླིང་ནང་གི་ཚོང་ལས་དང་སྲིད་བྱུས། རིག་གཞུང་། ཚན་རིག་སོགས་ཀྱི་ཁྱབ་ཁོངས་ནང་ཐོག་ཆེན་ཞུ་སའི་གཟེངས་རྟགས་ཤིག་ཡིན་པ་དང་། ཕྱི་ལོ་1961ལོར་གསར་འཛུགས་ཀྱིས་ལོ་རེར་སྤྱི་ཚོགས་ལ་ཞབས་འདེགས་ཕུལ་བྱུང་ཅན་ལ་གཟེངས་རྟགས་འདི་ཕུལ་གྱི་ཡོད། གཟེངས་རྟགས་དེའི་དམིགས་ཡུལ་གཙོ་བོ་ནི་ལས་རིགས་ཁག་ནང་གི་མི་སྣ་དང་ཚོགས་པ་མཆོག་ཏུ་གྱུར་པ་རྣམས་ལ་བསྔགས་བརྗོད་དང་ངོས་འཛིན། རྒྱལ་སྤྱིའི་ཚད་གཞི་ལྡན་པའི་དཔལ་འབྱོར་དང་སྲིད་བྱུས། མི་སྤྱོད་ཀྱི་གནས་ཚད་ཡར་རྒྱས་གཏོང་བ། རྒྱལ་སྤྱིའི་ཚོང་ལས་དང་སྲིད་བྱུས་ཞིབ་འཇུག་ལ་སྐུལ་འདེད་བྱེད་པ་བཅས་ཡིན། དེ་སྔ་གཟེངས་རྟགས་དེ་ནི་ཨ་རིའི་སྲིད་འཛིན་སོགས་རྒྱལ་ཁབ་ཁག་ཅིག་གི་འགོ་ཁྲིད་དང་། རྒྱལ་སྤྱིའི་སྒྲིག་འཛུགས་ཁག་གི་འགོ་ཁྲིད། ཚན་རིག་པ། སྒྱུ་རྩལ་པ། ཚོང་པ་སོགས་ལ་ཕུལ་མྱོང་ཡོད་པ་རེད། Our life began from mother's womb. We already equipped compassion, affection. Mother's affection, without that, we can't survive. So, all, as soon as we born, mother pay most important attention. And ourselves also. So wrong, mother there, you have the feeling, I can cry. Without a mother, then truly helpless. So, therefore, we usually used to say, all sentient being is our mother sentient being. Mainly, example, this very life, our immediate sort of contact with mother, strong feeling. This feeling should extend towards all sentient being. Then it is possible we can create truly peaceful world. There is no point to say these are our enemy. No. We all, you see, brothers, sisters. Thank you. གོང་ས་མཆོག་གིས་འབར་མའི་ནང་ས་ཡོམ་གྱི་གོད་ཆག་ཆེན་པོ་བྱུང་ནས་མི་མང་པོ་ཞིག་གི་ཚེ་སྲོག་ཤོར་བ་དང་། མི་མང་པོ་ཞིག་ལ་རྨས་སྐྱོན་ཕོག་པར་བློ་ཕམ་ཆེན་པོ་ཡོད་གསུངས་བཞག་དེ་ནང་བཞིན་ཁོང་རྣམ་ཚོ་ལ་གདུང་སེམས་མཉམ་སྐྱེད་དང་ཏཱ་ལའི་བླ་མ་དགའ་ལྡན་ཕོ་བྲང་གི་ཐེབས་རྩའི་བརྒྱུད་ནས་ཞལ་འདེབས་ཕུལ་གནང་ཡིན་གསུངས་བཞག་གོང་དུ་གུས་མོས་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡ་དེ་མིན་ན། དེ་རིང་བཞུགས་སྒར་གྱི་ཕོ་བྲང་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མ་ཁུ་རི་གསེར་གྱི་གཟེངས་རྟགས་དེ་ཕུལ་གནང་བཞག་ཟེར་བ། དེ་ནས་གསར་འགྱུར་གཞན་པ་དེ་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡ་དེ་ག་རེ་འདུག་ཞུ་བ་ཡིན་ན། ཁ་སང་སྤྱི་ཟླ་3པའི་ཚེས་28རྒྱ་གར་གྱི་ཆུ་ཚོད་དང་པོའི་གཡས་གཡོན་དེ་པ་ཡིན་པ་ཡིན་ན། འབར་མ་ལབ་པ་ས་ཆ་དེ་ལ་ཡིན་པ་ཡིན་ན། ཨ་ནི་ས་ཡོམ་རིམ་པ་7.7བརྒྱབ་འདུག 7.7བརྒྱབ་བྱས་ཡིན་པ་ཡིན་ན། ད་སྤྱིར་བཏང་ཁྱེད་རང་ཚོ་ཚང་མས་མཁྱེན་གྱི་རེད་པ། ས་ཆ་དེ་ཡིན་པ་ཡིན་ན། ནང་ལོགས་ལ་དམག་བརྒྱབ་བྱས་ནང་ལོགས་ལ་ཅིག་འཆམ་པོ་མེད་པ་བྱས་ནང་འཁྲུག་རྐྱང་བརྒྱབ་སྟེ་ས་ཆ། ཨ་ནི་དམག་གི་དམག་མིས་འཛིན་སྐྱོང་བྱེད་བསྡད་པའི་ལུང་པ་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན། སྨན་ཁང་ཐོག་ནས་ཡིན་པ་ཡིན་ནའི་རེད། ཆ་རྐྱེན་ག་འདྲ་ཡིན་པ་ཡིན་ནའི་སྐྱོ་པོ་ཞེ་པོ་ཅིག་ཡོད་ཙང་། བྱས་ཙང་ཨ་ནི་ཧང་སང་ཧོན་འཐོར་ཡ་གི་གནས་ཚུལ་བྱུང་ཤག་རེད་པ། དེ་ནང་བཞིན་གྱི་ད་ས་ཡོམ་བརྒྱབ་བྱས་ཡིན་པ་ཡིན་ན་མི་མང་པོ་ཞེ་པོ་ཅིག་ཨ་ནི་རྨས་སྐྱོན་ཤོར་བྱས་ཚེ་ལས་འདས་བྱུང་ཡོད་རེད། ཡིན་ནའི་ལས་ཟེར་བ། ལུང་པ་འདིའི་ནང་ལོགས་ཡིན་པ་ཡིན་ན་ད་དུང་མུ་མཐུད་ཨ་ནི་ཕྱོགས་ཁ་ཕྱོགས་ཁ་བྱས་བྱས་ཡིན་པ་ཡིན་ན་དམག་བརྒྱབ་བྱས་ཨ་ནི་མེ་མདའ་བརྒྱབ་ཡས་ཀྱི་སྒྲ་གོ་ཡས་དང་མཐོང་ཡོད་སྐྱོ་བ་མཐོང་བ་བཅས་གསར་འགོད་པས་ཨ་ནི་ཧང་སངས་པའི་གནས་ཚུལ་འདྲ་བྱུང་ཤག་ཞུ་ཡས་ཡིན། ས་ཡོམ་བརྒྱབ་བྱས་ཆུ་ཚོད་60འི་ནང་ལ་ཡིན་པ་ཡིན་ན་ཨ་ནི་མི་1700འདས་གྲོངས་ཕྱིན་ཤག་ཟེར་བ། འབར་མའི་ནང་ཡིན་པ་ཡིན་ན། དེ་ནང་བཞིན་གྱི་ང་ཚོས་སྤྱི་ཚོགས་དྲ་ལམ་དང་གསར་ཁང་བརྒྱུད་གཟིགས་ནང་བཞིན་ནང་པའི་ལྟེ་གནས་མང་པོ་ཅིག་ཡིན་པ་ཡིན་ནའི་ལས་ས་ཡོམ་ཁྲོད་དུ་ཨ་ནི་གཏོར་སྐྱོན་ཆེན་པོ་ཅིག་ཤོར་ཤག་དེ་ནང་བཞིན་གྱི་BBCགསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ཡིན་པ་ཡིན་ན། ད་ལྟ་ས་ཡོམ་བརྒྱབ་སའི་ས་ཆ་ཤུགས་ཆེ་ཤོས་དེ་ཡིན་པ་ཡིན་ན་སང་ཀང་ལབ་འདུག་པ། ས་ཆ་དེ་བེད་སློབ་གྲྭ་དེ་ཚོ་ལོག་བཞག་བྱས་ཙང་ཨ་ནི་མང་པོ་ཅིག་གིས་ཡིན་པ་ཡིན་ན་སློབ་གྲྭ་ནས་ཡིན་པ་ཡིན་ན་སྤུ་གུ་མང་པོ་ཅིག་བསྐྱབས་བྱས་ཡིན་པ་ཡིན་ན་ཨ་ནི་རོགས་པ་བྱེད་དང་བྱེད་བཞིན་པ་ཡིན་གསུངས་ཤག་འབར་མ་ཡིན་པ་ཡིན་ནའི་རེད། ཐའི་ལན་ཡིན་པ་ཡིན་ནའི་ལས་ས་ཡོམ་འདིའི་སྐབས་སུ་ཡིན་པ་ཡིན་ན་ད་མི་མང་པོ་ཅིག་བརླག་ཕྱིན་པ་རེད། ད་དུང་ལས་རྙེད་མི་འདུག་གསུང་གི་འཚོལ་དང་འཚོལ་བཞིན་པ་རེད་ཤག་ཐའི་ལན་ལ་ཆ་མཚོན་པ་ཡིན་ན་མི་18ཨ་ནི་འདུག་འདས་གྲོངས་ཕྱིན་པ་རེད་ཟེར་བ། ཨ་ནི་དེ་ནང་བཞིན་གྱི་ལས་ཀ་བྱེད་མཁན་དང་ཐའི་ལན་ལ་ཡིན་པ་ཡིན་ན་མི་76ལོ་བརླག་པ་རེད་ཟེར། མི་སིང་ལབ་དང་ཨིན་ཇི་ནང་བཤད་པ་ཡིན་ན་76 workers are still missing. ལས་ཀ་བྱེད་མཁན་མི་76་ཨ་ནི་འདུག་གང་སོང་ཆ་མེད་དུ་ཕྱིན་ཤག་མི་76་བརླག་ས་དེ་ཡིན་མིན་ན་ཁ་སང་ཁང་པ་མཐོ་པོ་ཞིག་བརྒྱབ་མི་འདུག་ཡ། དེ་ལོག་སོང་ང་། ལོག་དུས་འོང་དེ་བར་སླེབས་མགྱོགས་ཀྱི་མི་དེ་ཚོ་ད་མཐོང་ཡ་མི་འདུག་ཁ་ཆེ་ལ་ཁང་པ་དེ་མཐོ་ཐག་ཆོད་བྱས་ཨ་ནི་བར་ལ་ད་ཚལ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་པ། འོང་རྗེས་ལ་ཤག་ཁ་སང་གི་རེས་གཟའ་པ་སངས་དེ་ཡིན་པ་ཡིན་ན་ད་ལྟ་འབར་མ་ལ་ཨ་ནི་གྲོང་ཁྱེར་ཆེ་ཤོས་གཉིས་པ་དེ་མིང་ལ་མན་ཏ་ལེ་ཟེར་གྱི་འདུག་ར། འོང་དེ་ལ་ཡིན་པ་ན་ས་ཡོམ་བྱུང་བ་རེད་ཟེར་བ། ས་ཡོམ་བྱུང་བྱས་ཡིན་པ་ན་དེ་བྱུང་བའི་རྐྱེན་གྱིས་ཡིན་པ་ན་ལུང་པ་མང་པོ་ཅིག་རྒྱལ་ཁབ་གཞན་པ་མང་པོ་ཅིག་ལ་ཡིན་པ་ན་ལས་ཨ་ནི་ས་འགུལ་ཐེབས་ཡོད་རེད། རྒྱལ་སྤྱིའི་གི་རོགས་རམ་བྱེད་མཁན་གྱི་རོགས་སྐྱོར་བྱེད་མཁན་གྱི་ཨ་ནི་མི་མང་པོ་ཅིག་ཚོགས་པ་མང་པོ་ཅིག་ཕ་གིར་ཕྱིན་པ་རེད་ཟེར་བ། གནོད་འཚེ་ཕོག་ཁུལ་གྱི་ས་ཆ་དེ་ལ་ཡིན་པ་ན་གནོད་འཚེ་ཚབས་ཆེན་པོ་ཞེ་པོ་ཅིག་ཕོག་ཡོད་ཙང་འགྲོ་ལམ་དེ་ཚོ་བདེ་པོ་མེད་པ་བྱས། གློག་མེད་པ་བྱས། ཨ་ནི་དཀའ་ལས་ཁག་པོ་ཞེ་པོ་བྱས་ནས་ཨ་ནི་ལོ་ཕ་གི་ལ་འབྱོར་ཡས་ལ་རྦད་དེ་ཞེ་པོ་ཅིག་དུས་ཚོད་ནམ་རྒྱུན་ཆུ་ཚོད་2་འགོར་ཡོད་ན་ཕ་གི་ལ་ཆུ་ཚོད་5་6་དེ་འདྲ་འགོར་བའི་གནས་ཚུལ་བྱུང་ཤག་དེ་ནང་བཞིན་གྱི་World Health Organization ཟེར་བ་ཨིན་ཇི་ནང་བཤད་ན་WHO འཛམ་གླིང་འཕྲོད་བསྟེན་གྱི་ཚོགས་པ་བརྗོད་པ་ཐེབས་རྩ་ཁོ་ཚོས་ག་རེ་གསུངས་འདུག་ལབ་ཡིན་ན་ཕ་གི་མཱན་མཱར་ལ་འབར་མ་ཞེས་པའི་ས་ཆ་དེ་ལ་ཡིན་པས་ན་སྨན་ཁང་ཁོ་རང་ཡག་པོ་ཅིག་མི་འདུག་ཟེར་བ། ཆ་རྐྱེན་ཧང་སང་སྐྱོ་པོ་འདུག་དེ་ནང་བཞིན་གྱི་ཨ་ནི་མི་སྨན་བཅོས་རྨས་སྐྱོན་ཤོར་སྐྱོ་ཡོད་རེད་པ། ཁོ་རང་ཚོ་ས་ཡོམ་ནང་ལ་རྨས་སྐྱོན་ཤོར་སྐྱོ་གི་མི་དེ་ཚོ་ལ་ཡིན་པ་ཡིན་ན་ཨ་ནི་སྨན་ཁང་ནང་ལ་ཆ་རྐྱེན་ཞན་པའི་རྐྱེན་གྱིས་ཡིན་པ་ན་དུས་ཐོག་ཏུ་སྨན་བཅོས་བྱེད་ཐུབ་མི་འདུག་ཟེར་བ། ཁོ་རང་ཚོ་དགོས་ཡས་ཀྱི་སྨན་རིགས་དང་ཨ་ནི་བྱུག་ཡས་དང་ད་གང་བྱུང་བྱུང་ཡོད་རེད་པ། དེ་ཚོ་མི་འདུག་ཟེར་བ་འོང་དུ་གསུངས་ཤག་འཛམ་གླིང་འཕྲོད་བསྟེན་གྱི་ཐེབས་རྩ་དེ་ཡིན་པ་ན་World Health Organization གི། དེ་ནང་བཞིན་གྱི་World Food Program ཟེར་འདུག་ཨ་ནི་ད་ཁ་ལག་དང་འཛམ་གླིང་འབྲུ་རིགས་ལབ་མ་རེད་པས། ཁ་ལག་གི་ཨ་ནི་ཐེབས་རྩ་ཞིག་འདུག་ཡང་ཚོགས་པ་ཞིག་འདུག་འོང་འདི་ག་རེ་ལབ་འདུག་ལབ་ཡིན་ན་BBC ལ་ཡིན་པ་ན་ཨ་ནི་ད་མི་མང་པོ་ཞེ་པོ་ཅིག་འབར་མ་ནང་ལ་ད་མི་མང་པོ་ཞེ་པོ་ཅིག་ཁ་ལག་མེད་ནས་སྡུག་པོ་མྱངས་བསྡད་ཤག་ཟེར་བ། དུས་རྒྱུན་གྱི་འཚོ་བ་ནང་ཡིན་པའི་ནས་ལས་རྦད་དེ་ལུང་པ་དེ་སྐྱོ་དྲགས་ནས་ཁོ་རང་ཚོ་ནང་ལོགས་ལ་དམག་བརྒྱབ་བྱས་བསྡད་བསྡད་རེད་པ། རྦད་དེ་མི་མང་ལ་ཁ་ལག་ཟ་ཡ་མེད་པའི་དཀའ་ངལ། དེའི་སྒང་ལ་ས་ཡོམ་ཞིག་བརྒྱབ་ཙང་ཨ་ནི་དེ་བས་ཀྱང་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བྱས་ཡིན་པ་ཡིན་ན་མི་ཁྲི་ཕྲག་མང་པོ་འབུམ་ཕྲག་མང་པོ་ཁ་ལག་ཟ་ཡ་མེད་ནས་ལྷག་བསྡད་ཤག་ཟེར་ནས་གསར་འགོད་པ་ལ་འདུག་བྱས་ནས་གནས་ཚུལ་སྤེལ་གནང་ཤག་ཅེས་ཁ་ལག་གཅིག་པུ་མིན་པ་བྱས་རེད་པ། ཨ་ནི་བསྡད་ས་ཤེལ་ཊར་ལབ་ནས་བསྡད་ས་ལ་རེད་པ། དེ་ནང་བཞིན་མེ་ཌི་སིན་སྨན་ལ་སོགས་པ་གོང་དུ་ཞུས་པ་ནང་བཞིན་དཀའ་ངལ་ཆེན་པོ་ཞེ་པོ་ཅིག་འབར་མ་ལ་འཕྲད་བསྡད་ཤག་འབར་མ་གི་གྲོང་ཁྱེར་ཆེ་ཤོས་མན་ཌ་ལེ་ཞེས་པ་འདི་ལ་ཨ་ནི་གནོད་འཚེ་ཆེན་པོ་ཞེ་པོ་ཅིག་ཕོག་བསྡད་འདུག་ཁ་སང་ཕོག་དུས་ཙམ་པ་ཡིན་མིན་ཨ་ནི་BBC གསར་ཁང་གིས་བཅར་འདྲི་ཞུས་པ་ནང་བཞིན་ཕ་གིའི་རྒན་ལགས་ཅིག་ལ་བཅར་འདྲི་ཞུས་ཤག་བཅར་འདྲི་ཞུ་དུས་ཁོང་ཚོའི་ལུང་པ་འདི་ལ་ཨ་ནི་སྨན་དང་ཁ་ལག་དང་ཆུ་དང་ལ་སོགས་པའི་རོགས་སྐྱོར་རག་སོང་ངས་ཟེར་དུས་ཙམ་པ་ཡིན་པ་ཡིན་ན་ད་ལྟའི་བར་དུ་ཨ་ནི་རོགས་སྐྱོར་ཅིག་རག་མ་སོང་ཨ་ནི་གསུངས་ཤག་ད་ལྟ་ཆུ་ཚོད་ཁ་ཤས་སྔོན་ལ་ཡིན་པ་ཡིན་ན་གནས་ཚུལ་སྤེལ་བ་བཞིན། བྱས་ཙང་མི་མང་མང་པོ་ཅིག་ད་ལྟ་དཀའ་ལས་ཞེ་པོ་ཅིག་མྱངས་བསྡད་ཡོད། དེ་ནང་བཞིན་གྱི་ཨ་ནི་འབར་མ་ལ་ཡོད་པའི་མི་ཁ་ཤས་ཀྱིས་ག་རེ་བྱས་འདུག་ལབ་ཡིན་ན་ཨ་ནི་མན་ཌ་ལེ་ཞེས་པའི་གྲོང་ཁྱེར་ཞིག་འདུག་ག་འབར་མའི་གྲོང་ཁྱེར་འདི་ནང་ལ་ཡོད་པའི་མི་མང་པོ་ཅིག་གིས་ཨ་ནི་BBC གསར་ཁང་ལ་ག་རེ་ཞུས་འདུག་ལབ་ཡིན་ན་ཨ་ནི་dead bodies ལབ་པ་གྲོངས་ཀྱོག་མི་གྲོངས་ཀྱོག་གི་སྐུ་ཕུང་འདི་ཨ་ནི་ལམ་ཁ་སྒང་ལ་གཡུག་བཞག་བཞག་གང་བྱུང་མང་བྱུང་གཡུག་བྱས་ཡིན་པ་ཡིན་ན་ད་ད་ལྟའི་གནམ་གཤིས་དེ་ཧ་ཅང་གི་ཚ་པོ་ཡོད་ཙང་ལམ་ཁ་ཚང་མ་རྦད་དེ་ཁོར་ཡུག་ཚང་མ་ཨ་ནི་ད་མི་གྲོངས་པའི་ཅིག་རུས་དྲི་སྦྱོར་བ་འོང་འདི་ཁ་གི་འདུག་བཤད་ནི་འདུག་བཤད་ཤག་དེ་ནས་UN ཡོད་པ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ད་ད་ལྟ་ས་ཡོམ་བརྒྱབ་བྱས་རེད་པ། གནོད་འཚེ་ཕོག་ཁུལ་ལ་ཡིན་པ་ཡིན་ན་ལུང་པ་འདི་འབར་མ་ཞེས་པའི་ས་ཆ་འདི་ན་ཡིན་པ་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྦད་དེ་ཧང་སངས་བྱས་ག་རེ་གསུངས་འདུག་ལབ་ཡིན་ན་ད་ཁོ་རང་ཚོ་ད་དུང་ལས་ཟེར་བ་མེ་མདའ་བརྒྱབ་བྱས་ཕར་ཚུར་དམག་བརྒྱབ་བསྡད་ཤག་ད་ས་ཡོམ་བརྒྱབ་ནས་ལས་ཨ་ལས་ཏིས་མཚམས་བཞག་འོ་ར། དངོས་གནས་བྱས་ན་སོ་སོའི་ལུང་པ་ལ་སོ་སོའི་མི་མང་པོ་ཅིག་གྲོངས་ཀྱི་ཡོད་རེད། དེ་ནང་བཞིན་གྱི་སོ་སོའི་མི་མང་པོ་ཅིག་ས་བ་ཁང་པའི་དེ་འདྲའི་བ་ལེམ་བཞག་ཡོད་རེད། ཨ་ནི་དེ་ནས་ད་གནས་སྟངས་འདི་ལ་ཡིན་པ་ན་དངོས་གནས་བྱས་ན་སོ་སོའི་མི་མང་དེ་ཚོ་ཕར་ཚུར་རོགས་པ་བྱེད་འོ་ར། ཡིན་ནའི་ལས་ལུང་པ་འདི་ནང་ལ་ར་ཧང་སངས་བྱས་མི་ཚང་མ་ལོ་ད་དུང་ལས་ཕར་ཚུར་དམག་བརྒྱབ་བྱས་མེ་མདའ་བརྒྱབ་རེས་བྱེད་ཀྱི་འདུག་ཟེར་བྱས་ནས་ཨ་ནི་གསར་ཁང་གནས་ཚུལ་སྤེལ་གནང་ཤག་ད་ང་ཚོ་ཕྱི་ལོགས་མི་ཡིན་པ་ནས་གནས་ཚུལ་འདྲ་ཅིག་མཐོང་དུས་ཙམ་པ་ཡིན་པ་ན་ཧང་སངས་ཧོན་འཐོར་ཡ་རེད་པ། དངོས་གནས་བྱས་ན་ད་ལྟའི་དུས་ཚོད་འདི་ཡིན་པ་ན་མཐུན་སྒྲིལ་བྱས་བྱས་རེད་པ། ལག་པ་གཉིས་མཉམ་དུ་སྦྲེལ་བྱས་ཡིན་པ་ཡིན་ན་བ་ལ་ཨ་ནི་དཀའ་ངལ་འཕྲད་ཀྱོག་གི་མི་དེ་ཚོ་གནོད་འཚེ་ཕོག་ཁུལ་གྱི་ས་གནས་དངོས་སུ་ཕྱིན་བྱས་སོ་སོས་གལ་འཁྱེར་མ་ཐུབ་པ་ཡིན་ནའི་ལས་ཕ་གིར་ཕྱིན་བྱས་ཨ་ལས་བསྔོགས་བྱས་མིའི་རོགས་པ་བྱས་ད་རོགས་པ་མང་པོ་ཞིག་བྱས་རེད་པ། ད་ལྟའི་ཐོག་ནས་ཡིན་པ་ཡིན་ན་མིའི་རོགས་པ་དེ་ཧང་སང་ཡ་གལ་ཆེན་པོ་རེད་པ། ཁོ་རང་ཚོ་མི་སྲོག་སྐྱོབ་ཡ་ཡིན་པ་ནས་ག་རེའི་ཐོག་ནས་ལས་ཀ་ཡིན་ནའི་མི་དགོས་རེད་པ། ཨ་ནི་རོགས་པ་མ་བྱས་བྱས་ནང་ཁུལ་ལ་ལུང་པ་དེ་མི་འདྲ་ཡིན་ས་རེད་པ། ཁོ་རང་ཚོ་ད་དུང་ལས་དམག་བརྒྱབ་བསྡད་ཤག་ས་རྦད་དེ་ཕ་ནས་མེ་མདའ་གཞུས་ཚུར་ནས་མེ་མདའ་གཞུས་བྱས་འོང་དེ་UN ལབ་ར། རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱིས་འདུག་གསུངས་ཤག་ ཨ་འདྲས་ལ་ཤ་ཨིན་ཇི་ནང་བཤད་ན། Ruling military junta has continued bombing part of the civil war gripping country ཟེར། ཨ་ནི་ད་ཁོ་ཚོའི་ནང་ལོགས་ལ་དམག་གི་འདི་ཡོད་ཟེར་བ། ཁོ་ན་ཚོ་འདྲ་ཚོགས་པ་མ་འདྲ་མ་འདྲ་འོང་དུ་ཚུ་ཕན་ཚུན་བོམ་གཞུ་རེས་བྱས་ནས་འོ་ཙི་དཀོན་མཆོག་མཁྱེན་ཧང་སང་ཡར་ཤག་འབར་མ་ལ་ཡིན་པས་ན་དེའི་གནོད་འཚེ་ཕོག་ར། ཁོ་ན་ཚོ་ས་ཡོམ་རྒྱབ་བྱས་གནོད་འཚེ་ཕོག་དགོས་ལ་ཡིན་པས་ན་རྒྱལ་སྤྱི་རྒྱལ་ནང་གི་ཡིན་པས་ན་ཨ་ནི་ཁོ་ད་རྒྱལ་ནང་ད་མ་ད་ཁོ་རང་ཚོ་ནང་ལོགས་ལ་ད་དམག་རྒྱབ་བསྡད་ཡོད་ར། རྒྱལ་སྤྱིའི་ཐོག་ནས་ཡིན་པས་ན་རོགས་སྐྱོར་མང་པོ་བྱས་ཤག་རྒྱ་མི་ཡིན་པས་ན་མི་82བཏང་ཤག་ཟེར་བ་ད་སྐྱབས་ཀ་དེ་ནས་ཡིན་པས་ན་ཧོང་ཀོང་རྒྱ་མི་ཡིན་པས་ན་ཨ་ནི་མི་51བཏང་ཤག་ཟེར་བ། ཕ་གི་ལ་རོགས་པ་བྱས་གཟའ་ཉི་མ་ལ་བཏང་ཤག་དེ་ནས་རྒྱ་གར་གྱི་ཡིན་པས་ན་གནམ་གྲུའི་ནང་ལ་ཅ་ལག་མང་པོ་ཞིག་བླུགས་བྱས། ད་ཁ་ལག་ཡིན་པས་ན་ཆུ་རིགས་ཡིན་པས་ན་སྨན་རིགས་ཡིན་པས་ན་གང་བྱུང་བྱུང་འདྲ་དུག་ལོག་དང་འདྲ་བླུགས་བྱས་རེད་བ། ཨ་ནི་མ་ཡ་མ་ལ་ཨ་ནི་འབར་མ་ལ་ཨ་ནི་བཏང་ཤག་དེ་ནས་མ་ལེ་ཤི་ཡ་ཡིན་པས་ན་ལས་ཨ་ནི་ཁོང་ཚོས་མི་50བཏང་བྱས་ཡིན་པས་ན་ཨ་ནི་རོགས་པ་བྱེད་ག་བཏང་ཤག་དེ་ནས་ཡིན་པས་ན་ཧྥི་ལི་པིན། ཝེ་ཏི་ནམ། ཨིན་ཌོ་ནེ་ཤི་ཡ། ཨའི་ལན། སའུཐ་ཀོ་རི་ཡ། ར་ཤི་ཡ། ནིའུ་ཛི་ལན། ཨ་རི། USA། དེ་ཚོ་ཡིན་པས་ན་ལས་མི་མང་པོ་ཞིག་བཏང་ཤག་མ་ཡ་མ་དང་ཐའི་ལན་ལ་ཡིན་པས་ན་རོགས་སྐྱོར་བྱེད་ག་དེ་ནས་ཡིན་པས་ན་ལས་UK ཡོད་པ་དབྱིན་ཇི་ལུང་པ་ནས་ཡིན་པས་ན་ལས་ཨ་ནི་ཨ་མོ་པའུན་ཌི་ལག་དམར་བའི་མི་ལིན་10 million pound ས་ཡ་10ཁོང་ཚོ་ལ་རོགས་པ་བྱས་ལ་ཨ་ནི་འདུག་ཞལ་འདེབས་ཕུལ་གནང་ཤག་ཟེར་བ། ལེ་ཚན་འདི་དེ་མཇུག་བསྡུ་ཡ་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ག་ལེ་བཞུགས་གོ།